ཀྱི་ཚོགས་གསོག་ཟེར་ཡ་དེ། བསོད་ནམས་ཀྱི་ཚོགས་ཆེ་ཤོས་ད་ང་ཚོ་པེ་ཤག་འདྲ་གཏོང་ཤག་འདྲ་ཕུལ་སྐོར་ར་རྒྱག་ཡ་དེ་བསོད་ནམས་ཀྱི་ཚོགས་ལ་ངོས་བཟུང་གི་དེ་བསོད་ནམས་ཀྱི་ཚོགས་ད་སྣང་བ་རེད། བསོད་ནམས་ཀྱི་ཚོགས་ངེས་པར་དུ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྒོམ་ཡ་དེ་བསོད་ནམས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་རེད། སྙིང་རྗེ་སྒོམ་ཡ་དེ་བསོད་ནམས་ཀྱི་མཆོག་ཏུ་གྱུར་པ་དེ་རེད། ད་ཁྱོད་རང་སྡིག་པ་དག་སེམས་ཅན་ལ་སྙིང་རྗེ་ཡག་པོ་ཅིག་རྒྱུད་ལ་སྐྱེས། དེ་ནས་བླ་མ་ལ་བྱིན་རླབས་ཡོད་སོང་བ་ཡིན་ན་རྫོགས་པ་ཆེན་པོ་ཟེར་ཡ་དེ་བཤད་བསྡད་དགོས་མ་རེད། ཉན་བསྡད་དགོས་མ་རེད། ཁོ་རང་རང་བཞིན་ཤུགས་ཀྱིས་ཁོ་རང་ངོ་འཕྲོད་འོང་ཡ་ཅིག་རེད། ག་རེ་རེད་ཟེར་ན་རྫོགས་པ་ཆེན་པོ་ཟེར་ཡ་དེ་ཕྱི་ལོགས་ནས་ཡོད་མ་རེད། ངེད་ལ་ང་ལ་ཡོད་མ་རེད། ཁོང་ལ་ཡོད་མ་རེད། སུ་ལ་ཡོད་ཟེར་ན་ཁྱོད་རང་ལ་ཡོད་རེད། ཁྱོད་རང་ལ་ཡོད་བསྡད་པ་དེ་ཁྱོད་རང་གིས་ཧ་མ་གོ་ཡོད་རེད། དེ་ཧ་གོ་བར་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་ན་ཁོ་རང་གིས་ཧ་གོ་གི་མ་རེད། ད་དེ་སྔོན་དུ་དང་པོ་རིམ་པ་མང་པོ་ཅིག་སྔོན་དུ་འགྲོ་ནས། བྱང་ཆུབ་ཀྱི་སེམས་སྙིང་རྗེ་ཡག་པོ་སྒོམ། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡག་པོ་ཅིག་སྒོམ་དང་། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གསུངས་རེད། སྙིང་རྗེ་ཟེར་ཡ་དེ་སྒོམ་ཆོག་ཡ་ཅིག་རེད། སྟོང་ཉིད་ཟེར་ཡ་དེ་སྒོམ་རྒྱུ་ཡོད་མ་རེད། སྙིང་རྗེ་ཟེར་ཡ་དེ་སྒོམ་དང་། སྙིང་རྗེ་དེ་སྒོམ་ཡག་པོ་ཅིག་སྒོམ་སོང་བ་ཡིན་ན་སྟོང་ཉིད་དེ་ག་རང་སླེབས་ཡོང་གི་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་གོ་མྱོང་བ་རེད། དེ་ནི་སྟོང་ཉིད་ཟེར་ཡ་དེ་ད་རྫོགས་པ་ཆེན་པོ་རེད། མདོ་ཡི་སྐབས་ནས་བཤད་ན་སྟོང་ཉིད་ཟེར་གི་ཡོད་རེད། སྔགས་ཀྱི་སྐབས་ནས་བཤད་ན་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཟེར་གི་རེད། རྫོགས་པ་ཆེན་པོའི་སྐབས་ནས་བཤད་ན་རིག་པ་ཟེར་གི་རེད། དེ་གསུམ་གཅིག་པ་རེད། དེ་ཡིན་དུས་སྙིང་རྗེ་ཅིག་རྒྱུད་ལ་སྒོམ་མ་ཐུབ་ན་རྫོགས་པ་ཆེན་པོ་འདི་རེད་གཅིག་རེད་སེམས་རེད་གཉིས་རེད་ཟེར་ན་དུས་ནམ་ཡང་ཁྱོད་རང་ལ་མགོ་ཚོས་ཡ་ཡོད་མ་རེད། དེ་ཡིན་དུས་ཕ་མ་གཙོ་བོ་གྱུར་པའི་སེམས་ཅན་འདི་དག་ཐམས་ཅད་ལ་ད་ལྟ་གི་ཕ་མ་གཉིས་ལ་བརྩེ་བ་ཡོད་པ་དེ་ལྟ་བུའི་སེམས་ཅན་ཐམས་ཅད་ལ་ཤ་ཚ་སྙིང་རྗེ། ཁྱོད་རང་ལ་སྡུག་པོ་བྱེད་མཁན་ཅིག་ཡོད་ན་དེ་ལ་སྙིང་རྗེ། ཁྱོད་རང་ལ་ཡག་པོ་བྱེད་མཁན་ཅིག་ཡོད་ན་སྙིང་རྗེ། དེའི་ནང་ནས་ཀྱང་གཙོ་བོ་ཁྱོད་རང་ལ་སྡུག་པོ་བྱེད་མཁན་ཅིག་འདུག་བ། སྡུག་ཁ་སྤྲད་མཁན་ཅིག་འདུག་བ། འོ་དེ་ལ་སྙིང་རྗེ་ལྷག་ཏུ་སྒོམ་ཐུབ་ན། སེམས་ལ་འགུལ་སྐྱོད་ཅིག་ཐེབས་ཀྱི་རེད། སེམས་དེ་ལ་འགུལ་སྐྱོད་ཅིག་ཐེབས་ན་དེ་ནི་རྫོགས་པ་ཆེན་པོ་ཟེར་ཡ་དེ་ཚོ་ལས་སླ་པོ་ཡོད་རེད། དང་པོ་སེམས་ལ་ཅི་ཡང་འགུལ་སྐྱོད་མ་ཐེབས་པར་སེམས་མཁྲེགས་པོ་ཅིག་བསྡད་ནས་ཨ་ནི་རྫོགས་པ་ཆེན་པོ་ཅིག་ཞུ་གི་ཡིན་ཟེར་ན་རྫོགས་པ་ཆེན་པོ་དེ་འོང་ཡ་ཡོད་མ་རེད། དཀོན་དེ་འདྲ་བོ་དེ་རེད། འོ་ཡ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ནི་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་ས་ལ་འཇུག་པར་ཤོག་དེ་ནི་ང་ལ་དད་པ་གྱིས། ང་ལ་དད་པ་བཞག་ཡ་དེ་ཁྱོད་ངའི་དོན་དག་མ་རེད། ཁྱོད་རང་གི་དོན་དག་རེད། ང་ལ་དད་པ་ཡག་པོ་ཅིག་བཞག་ན་ངས་ཁྱོད་རང་ལ་སྐད་ཆ་བཤད་ཡ་དེ་ཚོ་སེམས་ལ་ཕན་ཐོགས་གི་རེད། སེམས་ལ་ཕན་མ་ཐོགས་པ་གི་ཆོས་མང་པོ་ཅིག་ད་རྫོགས་པ་ཆེན་པོ་ཞུས་ཡིན། གནས་ལུགས་མཛོད་ཞུས་ཡིན། ཆོས་དབྱིངས་མཛོད་ཞུས་ཡིན། ཡེ་ཤེས་བླ་མ་ཞུས་ཡིན། ཚིག་དོན་མཛོད་ཞུས་ཡིན། ཚིག་གསུམ་ནན་ཏན་ཞུས་ཡིན་ཟེར་ན་ཕན་ཐོགས་ཡ་ཡོད་མ་རེད། ཁྱོད་རང་ལ་དད་པ་ཡག་པོ་ཅིག་ཡོད་ན་ངས་མང་པོ་དེ་འདྲ་ལབ་དགོས་མ་རེད་དེ། ངས་སྐད་ཆ་ཚིག་གཅིག་བཤད་ན་ཁྱོད་རང་སེམས་དེ་ལ་འགྱུར་བ་ཐེབས་པོ་ཅིག་ཐེབས་ཀྱི་རེད། ང་རང་ཚོ་རྒྱུ་ཡ་ཆོས་སྒྲུབ་ཟེར་ཡ་དེ་སེམས་ལ་འགྱུར་བ་ཐེབས་ཡ་ཆེད་དུ་ཆོས་སྒྲུབ་དགོས་པ། སེམས་ལ་འགྱུར་བ་མ་ཐེབས་ན་ཆོས་ག་རེ་བྱེད། ད་གོ་སོང་ཨ། ཨོ་འདྲ་པོ་དེ་རེད། ཨོ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨོ་ཡ་ཡ།